ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་ལྔ་པའི་གནམ་གང་ཕྱི་ལོ་2019ཟླ་བ་8པའི་ཚེས་1གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཧོང་ཀོང་དུ་ཟླ་བ་གཉིས་མིན་ཙམ་རིང་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ངོ་རྒོལ་རིམ་པར་བྱུང་བའི་རྗེས་ལ། ཧོང་ཀོང་དུ་རྟེན་གཞི་བྱས་པ་རྒྱ་ནག་བཅིངས་འགྲོལ་དམག་སྤྱི་ཡིས་གྲོང་ཁྱེར་དུ་དྲག་པོའི་གནས་ཚུལ་བྱུང་བར་སྐྱོན་འཛུགས་ཐེངས་དང་པོ་དེ་བྱས་འདུག་ཧོང་ཀོང་དུ་རྒྱ་ནག་བཅིངས་འགྲོལ་དམག་བཙུགས་ཏེ་ལོ་92འཁོར་བའི་དུས་དྲན་སྲུང་བརྩིའི་སྐབས། དམག་སྤྱི་ཏའོ་ཤང་གིས་བཅིངས་འགྲོལ་དམག་སྡེ་ཡིས་ཧོང་ཀོང་གཞུང་དང་ཁྲིམས་ཁང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་བ་དང་། ཉེས་ཅན་པ་རྣམས་ཁྲིམས་ལྟར་ཐག་གཅོད་བྱེད་དགོས་ཞེས་བརྗོད་འདུག་བཅིངས་འགྲོལ་དམག་སྡེ་ཡི་དམག་སྤྱི་ཡིས་ཉེ་ཆར་དྲག་པོའི་རང་བཞིན་གྱི་དོན་རྐྱེན་ཟེར་བར་འགྲེལ་བཤད་རྒྱག་པ་དང་། དེས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྒྲོམ་གཞི་རྡོག་རོལ་བཏང་ཡོད་པར་བརྟེན། བཟོད་སྒོམ་བྱ་རྒྱུ་མིན་པ་དང་། མཐའ་གཅིག་ཏུ་སྐྱོན་འཛུགས་བྱེད་རྒྱུ་ཡིན་ཞེས་བརྗོད་འདུག 香港的繁荣稳定大局，也严重触碰了一国两制的原则底线，绝对不能容忍。我们对此表示强烈谴责。 དུས་དྲན་སྲུང་བརྩི་ཞུས་པ་དང་དུས་མཚུངས་བརྙན་པར་བརྒྱུད་ཧོང་ཀོང་མི་མང་གིས་དམངས་གཙོའི་ལས་འགུལ་བ་ཚོར་ཉེན་བརྡ་བཏང་འདུག་པས། ཧོང་ཀོང་གི་སྲང་ལམ་ཆགས་སྟངས་བར་ནས་བཅིངས་འགྲོལ་དམག་མི་རྣམས་ཀྱིས་འཁྲུག་འཛིང་བཀག་རྒྱུའི་ཁྲབ་བེད་སྤྱོད་བཏང་པ་དང་། མཉམ་འབྲེལ་ངང་གོམ་བགྲོད་བྱས་པ་མ་ཟད། རྒྱ་ནག་ལྷོ་ཕྱོགས་ཀྱི་རྒྱ་སྐད་ནང་མཇུག་འབྲས་ཕོག་པའི་རྐྱེན་ཚང་མ་སོ་སོ་རང་ཉིད་ཀྱིས་བཟོས་པར་ཐུག་ཡོད་ཅེས་བརྗོད་འདུག་བརྙན་པར་དེ་རྒྱ་ནག་གཞུང་གཉེར་གསར་ཁང་Global Times་གི་སྤྱི་ཚོགས་དྲ་རྒྱའི་ཐོག་འགོ་བརྗོད་ལ། ཧོང་ཀོང་གི་ཁ་བྲལ་བ་དང་ཕྱི་རྒྱལ་གྱི་རྒྱབ་སྐྱོར་བ་ཚོར་ཁ་རི་ཁ་ཐུག་གི་ཉེན་བརྡ་ཞིག་བཀོད་ཡོད་ཅིང་། དེ་ལྟར་དྲ་རྒྱའི་བརྒྱུད་ཉེན་བརྡ་བཏང་བར་བརྟེན། ཧོང་ཀོང་གྲོང་ཁྱེར་དུ་ངོ་རྒོལ་ཞོད་འཇགས་གཏོང་ཆེད་བཅིངས་འགྲོལ་དམག་དཔུང་གཏོང་བའི་བློ་འཚབ་ཆེ་རུ་ཕྱིན་ཡོད་པ་དང་འབྲེལ། ཉེ་དུས་རྒྱ་ནག་རྒྱལ་སྲུང་ལྷན་ཁང་གི་གསར་འགོད་སྐོང་ཚོགས་ཐོག་རྒྱ་ནག་གཞུང་གིས་ཧོང་ཀོང་དུ་བཅིངས་འགྲོལ་དམག་དཔུང་གཏོང་བའི་བློ་འཚབ་ཡོད་པའི་དྲི་བའི་ལན་ལ། ཧོང་ཀོང་གི་དམག་སྡེ་ཁྲིམས་དོན་ཚན་14པ་ལྟ་ཀློག་བྱེད་དགོས་ཞེས་བཤད་ཡོད་པས། ཁྲིམས་དེའི་ནང་གལ་སྲིད་ཧོང་ཀོང་གཞུང་གིས་ཞོད་འཇགས་གཏོང་ཆེད་མི་དམངས་བཅིངས་འགྲོལ་དམག་གི་རོགས་རམ་འབོད་སྐུལ་ཞུས་ན། བཅིངས་འགྲོལ་དམག་སྡེ་གྲོང་ཁྱེར་གྱི་སྲང་ལམ་ནང་འཛུལ་ཆོག་གི་ཡོད་འདུག་ཨ་མི་རི་ཀའི་འཛིན་སྐྱོང་གིས་ཧོང་ཀོང་དུ་དམངས་གཙོའི་དོན་དུ་ངོ་རྒོལ་བྱུང་བའི་ཐད་གཞུང་འབྲེལ་གྱིས་ལན་འདེབས་བྱས་པའི་སྐབས་གཟབ་གཟབ་བྱེད་དགོས་ཞེས་ལམ་སྟོན་བྱས་པ་བརྒྱུད། གཙོ་བོ་ཨ་རི་དང་རྒྱ་ནག་གི་ཚོང་དོན་རྩོད་རྙོག་སེལ་རྒྱུའི་གྲོས་མོལ་ལ་གནོད་སྐྱོན་མི་ཡོང་བའི་ཆེད་དུ་ཡིན་འདུག་ཕྱོགས་གཅིག་ནས་ཧོང་ཀོང་དུ་མི་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ལམ་ཁའི་སྟེང་ལ་ཐོན་ཏེ། གཞུང་གིས་དོགས་ཡོད་ཕྱི་མི་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་ཡོངས་སུ་ཕྱིར་འཐེན་བྱེད་དགོས་པར་ངོ་རྒོལ་བྱེད་བཞིན་ཡོད། ཕྱོགས་གཞན་ནས་ཨ་རི་དང་རྒྱ་ནག་དབར་ཟླ་བ་མང་པོར་གཙོ་བོ་སྒོ་ཁྲལ་སྤར་བའི་རྗེས་ལ། ཚོང་དོན་རྩོད་རྙོག་སེལ་ཐབས་བྱེད་བཞིན་ཡོད་པ་རེད། གཟའ་ལྷག་པའི་ཉིན་ཨ་རི་དང་རྒྱ་ནག་གི་ཚོང་དོན་སྐུ་ཚབ་དབར་གྲོས་མོལ་བྱས་ཏེ། རྒྱ་ནག་གིས་ཨ་རིའི་ཞིང་པའི་ས་ནས་ཐོན་སྐྱེད་ཉོ་རྒྱུ་མང་དུ་གཏོང་རྒྱུ་མོས་མཐུན་བྱས་པར་བརྟེན། ཨ་རིའི་དགོས་འདུན་གཙོ་བོ་ཞིག་འགྲུབ་ཐུབ་ཡོད། ཕྱོགས་གཉིས་ཀས་གྲོས་མོལ་ཕན་ཐོགས་པོ་བྱུང་ཡོད་པར་འགྲེལ་བཤད་བརྒྱབ་ཡོད་པ་དང་། གྲོས་མོལ་སྐོར་ཐེངས་རྗེས་མ་སྤྱི་ཟླ་9པར་འཚོགས་རྒྱུ་བྱས་བཞིན་འདུག 2020ལོའི་ཨ་རིའི་སྲིད་འཛིན་འོས་བསྡུའི་ཆེད་དུ་ཁ་གཏད་དམངས་གཙོ་སྲིད་དོན་ཚོགས་པའི་ནང་ཁུལ་ནས་སྲིད་འཛིན་འོས་མི་བཞེངས་མཁན་མི་སྣ་20ལྷག་བྱུང་ཡོད་པ་ཚོའི་དབར་བགྲོ་གླེང་ཐེངས་གཉིས་པ་ཨ་རིའི་གསར་ཁང་CNNགྱིས་གཙོ་སྐྱོང་བྱས་འདུག་བགྲོ་གླེང་ཐེངས་གཉིས་པའི་བརྒྱུད་དེ་སྔོན་ནས་མི་མང་གི་རྒྱབ་སྐྱོར་ཤུགས་ཆེ་བ་ཡོད་པ་ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་བྷའི་ཌེན་དང་གྲོས་ཚོགས་འཐུས་མི་བྷུ་ཀར་དང་ཧེ་རིས། སེན་ཌར་སོགས་ཀྱིས་གཙོ་བོ་འཕྲོད་བསྟེན་ལྟ་སྐྱོང་གི་འཆར་གཞི་དང་ཕྱི་མི་གནས་སྤོས་དང་ས་མཚམས་སྲུང་སྐྱོབ། ལྷག་པར་དུ་སྲིད་འཛིན་ཌོ་ནལ་ཊམ་ལ་ཁ་གཏད་ལངས་ཡོད་པ་རེད། བགྲོ་གླེང་དེའི་ཐོག་རྩོམ་པ་པོ་མེ་རི་ཡན་ཝི་ལི་ཡམ་སན་གྱིས་སེམས་ཀྱི་ཚོར་སྣང་དང་ཀླད་པའི་རྣམ་དཔྱོད་གཉིས་ཀ་བེད་སྤྱོད་བཏང་སྟེ། སྤྱི་ཚོགས་ཀྱི་གནད་དོན་ལ་འགན་འཁུར་ལེན་དགོས་པའི་བཤད་སྟངས་ལ་མི་མང་གི་ཡིད་སེམས་འགུལ་པོ་བྱུང་འདུག་གཞན་ཡང་འཕྲུལ་རིག་ལག་རྩལ་གྱི་སྐོར་ལ་འོས་མི་གཞན་དང་མི་འདྲ་བར། འོས་མི་ཨན་ཌྲུ་ཡང་གིས་ཨ་རིའི་འཕྲུལ་རིག་ཚོང་གི་ཁེ་འབབ་ལ་བརྟེན། ཨ་རིའི་མི་རེར་ཟླ་བ་རེར་ཌོ་ལར་1000རེ་སྤྲོད་རྒྱུའི་འཆར་གཞི་ཞིག་བཤད་ཡོད་པ་དང་། ཁོང་གིས་དེ་ནི་ཐོ་མཱས་པེན་དང་སྤྱི་དམངས་འཐབ་རྩོད་ཀྱི་འགོ་ཁྲིད་ཀིང་གི་འཆར་གཞིའི་ནང་བཀོད་ཡོད་ཅེས་བརྗོད་འདུག་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པ་བཙུགས་མཁན་ཨོ་ས་མ་བིན་ལ་ཏིན་གྱི་བུ་དང་། ཚོགས་པ་རྒྱུན་འཛིན་བྱེད་མཁན་ཧམ་ཛ་བིན་ལ་ཏིན་ཤི་ཚར་ཡོད་པའི་གསང་བའི་གནས་ཚུལ་དེ་ཨ་རིའི་གཞུང་གི་ལས་བྱེད་པས་བཤད་འདུག་ཧམ་ཛ་བིན་ལ་ཏིན་གནས་སྟངས་ཅི་འདྲའི་འོག་ག་དུས་ཤི་བའི་གནས་ཚུལ་ཞིབ་ཕྲ་འགྲེལ་བཤད་རྒྱག་རོགས་བྱས་མེད། གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་པའི་དྲི་བ་བཏང་ཡང་དེའི་སྐོར་འགྲེལ་བརྗོད་བྱེད་འདོད་མེད་ཅེས་བརྗོད་ཡོད། གནས་ཚུལ་དེ་ནི་འཇིགས་སྐུལ་བ་ཕམ་ཉེས་གཏོང་རྒྱུའི་ལས་འགུལ་ལ་རྒྱལ་ཁ་ཞིག་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།